བཀྲ་ཤིས་བདེ་ལེགས། ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་ནས་ཤར་ཁང་པ་སངས་ཚེ་རིང་ཡིན། ད་དེ་འོས་ཤོག་བླུག་ག་ལ་འགྲོ་གི་ཡོད། རྣམ་པ་ཚང་མ་ལོག་ལ། དེ་ནས་ད་རིང་ད་གནད་འགག་ཆེན་པོ་གཅིག་འདུག་འཁེལ་བསྡད་ཡོད་རེད། བྱས་ཙང་ཚང་མ་ལོག་ལ་ད་འོས་ཤོག་བླུག་ག་ལ་ངེས་པར་དུ་ཕེབས་རོགས་གནང་། ད་ད་རིང་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་པོ་ལ་གྲ་སྒྲིག་ཨང་གསར་བྱས་ནས་འདུག་སེ་ཡོད། ད་དེ་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་ད་ལྟ་དེ་ང་ཚོ་མཐོ་སློབ་ཡོད་རེད། ད་ནང་བཞིན་སྨན་རྩིས་ཁང་གི་མཐོ་སློབ་འདུག་ཆགས་བསྡད་རེད། ད་ཡིན་པས་ནས་སྨན་རྩིས་ཁང་གི་ད་ལྟ་ཁོ་རང་ཚོ་ལོ་འཁོར་གུང་སེང་དེ་ཁ་སང་ནས་བཏང་པ་རེད། བྱས་ཙང་ཏོག་ཙམ་སློབ་ཕྲུག་ཉུང་བ་འདྲ་ཅིག་རེད། ད་ལྟ་འཚང་ཁ་ཞེ་དྲག་མི་འདུག་འོ་འདུག་བྱས་ནས་ད་ཁོ་རང་ཚོ་སུ་བླུག་གི་འདི་འདྲའི་སྐབས་ལ་བཀའ་མོལ་ཞུ་གི་མིན། ག་རེ་ཟེར་ན་འདི་ཡང་འོས་བསྡུ་གི་ཁྱད་པར་རུ་ཆགས་འགྲོ་གི་རེད། བྱས་ཙང་རྣམ་པ་ཚོ་འོས་བླུག་ག་ལ་ངེས་པར་དུ་ཕེབས་རོགས་གནང་། ངེས་པར་དུ་ཕེབས་རོགས་གནང་། ངེས་པར་དུ་ཕེབས་རོགས་གནང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས།